དུས་ཀྱི་བསྐལ་བས་མི་ཤེས་པ། རྒྱུ་ཡི་བསྐལ་བས་མི་ཤེས་པ་ཟེར་མཁན་ཡོད་རེད། དེ་ནས་རང་བཞིན་གྱི་བསྐལ་བས་མི་ཤེས་པ་ཟེར་ནས་དགྲ་བཅོམ་པ་ལ་མི་ཤེས་པའི་རྒྱུ་བཞི་ཡོད། མི་ཤེས་པའི་རྒྱུ་བཞི་ཡོད་པ་ཡིན་དུས་ཙང་ནས་དེ་ནས། རྒྱུ་བཞི་ཡོད་པ་དེ། ཀུན་ཏུ་རྨོངས་པ། ཉོན་མོངས་ཅན་མ་ཡིན་པའི་ཀུན་རྨོངས་ཟེར་མཁན་ཅིག་ཡོད་རེད། ཉོན་མོངས་ཅན་མ་ཡིན་པའི་ཀུན་རྨོངས་དེ་མི་ཤེས་པའི་རྒྱུ་བཞི་ལྟ་བུ་རེད། དེ་བཞིན་དུ་ལ་ཉན་ཐོས་དགྲ་བཅོམ་པ་རྣམས་ཀྱི་རྒྱུད་ལ་དེ་ནས་སྲེད་པ་ཅིའི་ཕྱིར་ན་མེད། ད་ཁ་ཤས་ཀྱིས་འདི་ཁྱད་མཚར་པོ་འདྲ་འདྲ་འདུག་ད་ལྟ་མཁན་པོ་བློ་གྲོས་ཀྱི་འགྲེལ་པའི་ནང་ལོགས་ལ། ཤེས་རབ་ལེའུ་འགྲེལ་པའི་ནང་ལོགས་ལ་རང་ལུགས་ངོ་མ་ཁྱེར་དུས་ད་ནས། སྲེད་འདི་ཟེར་ནས་ཡག་བརྗོད་པ་རེད། ཉོན་མོངས་ཅན་མིན་ཡང་ཀུན་རྨོངས་བཞིན། ཉོན་མོངས་ཅན་མིན་ཟེར་མཁན་དེ་ཀུན་རྨོངས་ཀྱི་ཁྱད་ཆོས་རེད་མ། སྲེད་པའི་ཁྱད་ཆོས་མ་རེད། སྲེད་པ་ཉོན་མོངས་ཅན་འདི་ཟེར་དགོས་རྒྱུ་རེད། ཨ་ལ། སྲེད་པ་ཉོན་མོངས་ཅན་འདི། ཉོན་མོངས་ཅན་མ་ཡིན་པའི་ཀུན་རྨོངས་བཞིན་དུ་ཅིའི་ཕྱིར་ན་མེད་ཟེར་དགོས་རྒྱུ་རེད་ཟེར་བཤད་དགོས་རེད། དེ་དགྲ་བཅོམ་པའི་རྒྱུད་ལ་ཉོན་མོངས་ཡོད་སོང་སུས་ཟེར་མཁན་ཡོད་མ་རེད་ད། ད་ལྟ་དེ་དགྲ་བཅོམ་པའི་རྒྱུད་ལ་ཉོན་མོངས། མདོ་ཚོ་བཤད་དུས་ཙམ་ནས་དེ་ལ་བཤད་སྟངས་གོ་བ་ལེན་སྟངས་གཉིས་ཡོད་རེད། གཅིག་ཉན་ཐོས་གྲུབ་མཐའ་སྨྲ་བའི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་རྣམས་ཀྱིས་གྲུབ་མཐའ་སྨྲ་བ་དེ་དག་གི་སྒྲོ་འདོགས་བྱས། གྲུབ་མཐའ་སྨྲ་བའི་སྒྲོ་འདོགས་བྱས་ནས་ས་ལ། ཆོས་ཐམས་ཅད་སྟོང་ཉིད་དུ་རྟོགས་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེ་དགོས་པ་མ་རེད་ཟེར་བྱས་གྲུབ་མཐའ་སྨྲ་བའི་སྒྲོ་འདོགས་བྱའོ། སྒྲོ་འདོགས་བྱེད་དུས་ཙམ་ནས་དེ་ནི་དེ་ལ་དབུ་མ་པས་བཤད་དུས་ཙམ་ནས་ཁྱོད་རང་ཚོ་གི་ཆོས་ཐམས་ཅད་སྟོང་པ་ཉིད་དུ་རྟོགས་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཉམས་སུ་མ་བླངས་ན། དེ་ནས་ཁྱོད་རང་ཚོ་གི་ཁས་བླངས་པའི་དགྲ་བཅོམ་པ་དེ་ལ་སྐྱོན་དེ་དང་དེ་ལྟ་བུ་ཅིག་ཡོད་པར་ཐལ་ལོ་ཟེར་ཐལ་འགྱུར་ཅིག་ལ་ཡང་གོ་བ་ལེན་སྟངས་གཅིག་བྱས། ཁྱོད་རང་ལ་ཡང་དགྲ་བཅོམ་པ་དེ་ལ་ཡང་སྐྱོན་དེ་དང་དེ་ལྟ་བུ་ཞིག་ཡོད་པར་ཐལ་ལོ་ཟེར་ཐལ་འགྱུར་ཅིག་བྱས། དོན་ངོ་མའི་ཐོག་ནས་གྲུབ་མཐའི་སྒྲོ་འདོགས་གཅིག་པོ་ཙམ་མིན་པ། དེ་ནས་ད་ལྟ་དེ། སྟོང་པ་ཉིད་ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་པའི་ལྟ་བ་མ་བསྒོམས་ན། དེ་ནས་དགྲ་བཅོམ་པ་ལ་ཡང་སྐྱོན་དངོས་གནས་ཡོད་རེད་ཟེར་ཅིག་སྐྱོན་དངོས་གནས་ཡོད་རེད་ཟེར་ཅིག་འོ་དེ་བསྟན་པ་རེད། ད་སྲེད་འདི་ཉོན་མོངས་ཅན་སྤྱིར་བཏང་གི་ནང་པ་སངས་རྒྱས་ཀྱི་དེ་ནས་གྲུབ་མཐའ་ཚང་མ་ལ། དགྲ་བཅོམ་པ་ཉོན་མོངས་མ་སྤངས་ཟེར་དགོས་རེད། དེ་ནས་ཡོད་མ་རེད་ད། ཏིང་ངེ་འཛིན་གྱི་ཆ་ལས་རྣམ་པར་གྲོལ་བ་དང་ཤེས་རབ་ཀྱི་ཆ་ལས་རྣམ་པར་གྲོལ་བ། གཉིས་ཀའི་ཆ་ལས་རྣམ་པར་གྲོལ་བ་ཟེར་མཁན་དེ། ཤེས་རབ་ཀྱི་ཆ་ལས་རྣམ་པར་མ་གྲོལ་ན་དེ་ནི་དགྲ་བཅོམ་པ་ཁོ་རང་ཡོང་ཡ་ཡོད་མ་རེད། དེ་ནས་དེའི་སྟེང་དུ་ཤེས་རབ་ཀྱི་ཆ་ལས་རྣམ་པར་གྲོལ་ན་ཡང་ཏིང་ངེ་འཛིན་གྱི་ཆ་ལས་རྣམ་པར་མ་གྲོལ་བའི་དགྲ་བཅོམ་པ་ཁ་ཤས་ཡོད་རེད་ཟེར། འོ་དེ་བཤད་ཀྱི་ཡོད་རེད། ད་ཁམས་གསུམ་གྱི་ཉོན་མོངས་མ་སྤངས་ན་དེ་ནི་ད་ལྟ་ཉོན་མོངས་མ་སྤངས་པའི་དགྲ་བཅོམ་པ་ཟེར་ཡ་ཅིག་ད་བཤད་ཁག་པོ་ཡོད་རེད། བྱས་ཙང་བཤད་ཁག་པོ་ཟེར་ནས་འདོད་མཁན་སུ་ཡོད་མ་རེད། དེ་འདྲའི་ཁས་ལེན་མཁན་སུ། བྱས་ཙང་ཉོན་མོངས་ཅན་གྱི་སྲེད་པ་དེ་ཉོན་མོངས་ཅན་མ་ཡིན་ན་ཡང་ཀུན་རྨོངས་བཞིན་དུ་ཟེར་དྲན་ན་དེ་ནི། དེ་ཁྱད་མཚར་ཞིག་འདུག་ད་ལྟ་མཁས་པ་སོ་སོའི་སྐད་ཅིག་མི་སོ་སོའི་སེམས་ནང་ལ་འཁོར་ཚོད་ཚོད་བཤད་པ་རེད། དེ་རེད་མ་རེད་ཟེར་བཤད་དགོས་ཡ་ཟེར་འདྲ་པོ་མི་འདུག་སྟེ། ད་ལ་འདི་ཁ་ཐུག་གི་གོ་བ་ལེན་སྟངས་དེ། ཉེར་ལེན་གྱི་ཕུང་པོ་ལ་སྲེད་པའི་སྲེད་པ་དེ། ཟེར་ད་རྒྱུ་མཚན་དེ་ལ་བསམ་བློ་གཏོང་དུས་ཙམ་ནས་དེ་ལ་ཉེན་ཁ་ཆེན་པོ་ཡོད་རེད། རྒྱུ་མཚན་གང་ལ་ཟེར་ན། འོག་མ་ན་ཚོར་བའི་རྐྱེན་གྱིས་སྲེད་པ་ཡི་ཚོར་བ་དེ་དག་ལ་ཡང་ཡོད། སྤྱིར་བཏང་གི་བདེ་སྡུག་བཏང་སྙོམས་གསུམ་གང་ཡང་རུང་བའི་ཚོར་བ་ཡོད་པ་ཙམ་གྱིས་སྲེད་པ་ཡོད་པའི་ཁྱབ་པ་གང་ཡོད་པ། དེ་རྟེན་འབྲེལ་12ཀྱི་ནང་ཚན་གྱི་སྲེད་པ་དེ། ཉན་ཐོས་དགྲ་བཅོམ་པ་དེ་དག་འདི་རྒྱལ་སྲས་ཞི་བ་ལྷ་གིས་གང་ཉིད་སྐྱོན་གང་གཏོང་བ་ཟེར་ན། ཉན་ཐོས་དགྲ་བཅོམ་པ་ལྷག་མེད་མྱང་འདས་ཀྱི་སྐབས་སུ་ཡང་ད་དུང་སྲིད་པ་སླར་ཡང་ལེན་མི་དགོས་པའི་དེ་ནས་སྡུག་བསྔལ་ལས་གྲོལ་བ་དེ་ཐོབ་ཡོད་པ་ལ་ཐེ་ཚོམ་འདུག་ཟེར། ཐེ་ཚོམ་འདུག་ཟེར། ཉན་ཐོས་དགྲ་བཅོམ་པ་དེ་དེ་ནས་ལྷག་མེད་མྱ་ངན་ལས་འདས་པའི་སྐབས་སུ་ཡང་ད་དུང་སྐྱེ་བ་ལེན་མ་དགོས་པ་དེ་ག་འདྲས་ཡིན་ན་ཟེར། ག་རེ་ཟེར་ན། ཚོར་བའི་རྐྱེན་གྱིས་སྲེད་པ་ཡི་ཚོར་བ་དེ་དག་ལ་ཡང་ཡོད། ཟེར་དུས་ད་ནི། ཚོར་བ་ཡོད་པའི་རྒྱུ་མཚན་དེ་ག་ལ་ཐུག་པ་ཟེར་ན་སྟོང་ཉིད་མ་རྟོགས་པའི་རྒྱུ་མཚན་དེ་ལ་ཐུག་རྩ་བའི་རྩོད་པ་དེ་གོ། སྟོང་ཉིད་མ་རྟོགས་པའི་རྒྱུ་མཚན་དེ་ཤེར་ཕྱིན་གྱི་མདོ་ཁས་མ་བླངས་པའི་རྒྱུ་མཚན་དེ་ལ་ཐུག་གོ། ཉན་ཐོས་ཀྱིས་ཤེར་ཕྱིན་གྱི་མདོ་ཁས་མ་བླངས་བྱས་ཤེར་ཕྱིན་གྱི་མདོ་ཡི་བསྟན་དོན་ཆོས་ཐམས་ཅད་སྟོང་ཉིད་དུ་རྟོགས་པ་དེ་ཁས་མ་བླངས་ཙང་། འོ་ད་ཉན་ཐོས་ལ་སྐྱེ་བ་ལེན་དགོས་ཀྱི་ཉེན་ཁ་འདུག་ཟེར། གང་ཟེར་ན་ཆོས་ཐམས་ཅད་སྟོང་ཉིད་དུ་མ་རྟོགས། ཆོས་ཐམས་ཅད་སྟོང་ཉིད་དུ་མ་རྟོགས་ན་བདེན་འཛིན་ཅན་གྱི་ཚོར་བ་ཡོད་སྲིད། བདེན་འཛིན་གྱི་ཚོར་བ་ཡོད་ན་ཉེར་ལེན་གྱི་ཕུང་པོ་ལ་སྲེད་པ་སྐྱེ། དེ་ནས་ཚོར་བའི་རྐྱེན་གྱིས་སྲེད་པ་སྐྱེས་ཚར་སོང་ན་སྲེད་པའི་གཞུག་ཏུ་དེ་ཉེ་བར་ལེན་རྒྱུ་རག་རེད། དེ་བྱས་ཙང་སྡུག་བསྔལ་ལས་མཐར་ཕྱིན་མ་སོང་བ་ཟེར། འོ་ད་གནས་ཚུལ་དེ་འདྲ་ཅིག་ཡོད་རེད་ཡོད་རྒྱུ། བྱས་ཙང་སྲེད་དེ་ཉོན་མོངས་ཅན་ལ་ཡང་ཀུན་རྨོངས་བཞིན་དུ་ཅི་སྟེ་མེད། ཚོར་བའི་རྐྱེན་གྱིས་སྲེད་པ་ཡི་ཚོར་བ་དེ་དག་ལ་ཡང་ཡོད། དེ་ནས་ཚོར་བའི་རྐྱེན་གྱིས་དེ་ནས་ད་ལྟ་ ཚོར་བ་དགྲ་བཅོམ་པ་དང་ཡོད་གོ། ད་ཅི་ཞུ་ཡོད་པ། ཉོན་མོངས་མེད་ཀྱང་དེ་དག་ལ། ལས་ཀྱི་ནུས་པ་མཐོང་བ་ཡིན་ཟེར་མཁན་དེ་མདོ་སྔགས་ཚོར་བ་ཡོད་པ་རེད་པ། དགྲ་བཅོམ་པ་ལ་ཉིས་རྡུང་དང་དགྲ་བཅོམ་པ་ལ་ཡང་དེ་ནས་སྐུ་ལུས་ལ་ཡང་ཅིག་གི་དབྱུག་པས་བརྡུངས་པ་ལ་སོགས་པ་བྱས་ན་དེ་ནས་དགྲ་བཅོམ་པ་ལ་ན་རྒྱུ་ཡོད་རེད། ཚ་རྒྱུ་ཡོད་རེད། དེ་ཚོར་བ་དེ་ཡོད་རེད། དེ་ཡོད་ཙང་ཚོར་བ་དེ་དག་ལ་ཡང་ཡོད་པའི་ཕྱིར་ན་སྲེད་པ་ཡང་ཡོད་པ་རེད། ཚོར་བའི་རྐྱེན་གྱིས་སྲེད་པ་དེ་སྲེད་པ་ཡི་ཚོར་བ་དེ་དག་ལ་ཡང་ཡོད་པའི་ཕྱིར་ན་དེ་ནས་མྱ་ངན་ལས་འདས་པ་ཡང་དག་པ་མ་ཡིན་པར་འགྱུར་རོ། མ་ཡིན་པར་འགྱུར་རོ་ཟེར་ནོ། སྐྱོན་དེ་ལྟ་བུ་དང་མདོ་ཚོ་གཏིང་གི་གོ་བ་དེ་གཅིག་གི་ཐལ་འགྱུར་རྐྱང་པ་ལ་གོ་བ་བླངས་སོང་ན་དེ་ནས། ཉན་ཐོས་ཀྱི་གྲུབ་མཐའི་ལོག་རྟོག་གྲུབ་མཐའི་ལོག་རྟོག་མ་མཁན་ཚོ་ཆོས་ཐམས་ཅད་སྟོང་ཉིད་དུ་རྟོགས་པ་མ་རེད། བདེན་བཞི་རྟོགས་པས་འགྲིག་གི་རེད། དེ་བདེན་པ་བཞིའི་གནས་ལུགས་མཐོང་སོང་ན་དེ་ནས་ད་ལྟ་དེ། བདེན་པ་མཐོང་བས་གྲོལ་འགྱུར་གྱི། སྟོང་ཉིད་མཐོང་བས་ཅི་ཞིག་བྱ། བདེན་པ་མཐོང་བས་གྲོལ་བ་ཁས་ལེན་མཁན་དེ་གིས་བདེན་པ་མཐོང་ན་གྲོལ་མ་གྲོལ་དེ་རྩོད་པ་རྒྱག་དུས་ད་ནས་དེ་ནས་དེ་ལ་ཉན་ཐོས་གྲུབ་མཐའ་སྨྲ་བ་དེ་དག་ལ་ཡང་། བདེན་པ་མཐོང་བ་ཙམ་གྱིས་ཀྱི་གྲོལ་ནས་སྟོང་ཉིད་མ་རྟོགས་ན་ཁྱོད་རང་གི་དགྲ་བཅོམ་པ་ལ་སྐྱོན་ཡོད་དོ། སྐྱོན་ཡོད་པར་ཐལ་ལོ། ད་དགྲ་བཅོམ་པ་དངོས་གནས་ཅིག་ཡིན་ཚར་ཀྱོག་ཅིག་ལ་སྐྱོན་འདུག་ཟེར་ཡས་མེད་པ་བྱས། དགྲ་བཅོམ་ཐོབ་ཚར་ཀྱོག་ཅིག་ལ་སྐྱོན་འདུག་ཟེར་ཡས་མེད་པ་བྱས། ཁྱོད་རང་གི་ཁས་ལེན་ལྟར་ན། དེ་ནས་ཉན་ཐོས་པ་ཁྱོད་རང་ཚོ་གི་ཁས་ལེན་ལྟར་དུ་ལ་ཡང་དེ་ནས་སྟོང་ཉིད་རྟོགས་མ་དགོས་ན་ཁྱོད་རང་གི་དགྲ་བཅོམ་པ་དེ་ལ་སྐྱོན་ཡོད་པར་ཐལ་ལོ། སྐྱོན་གཙོ་བོ་གང་ཡོད་པར་ཐལ་དགོས་པ་ཟེར། ཁྱོད་རང་གི་དགྲ་བཅོམ་པ་དེ་སྡུག་བསྔལ་ཐམས་ཅད་ལས་གྲོལ་བའི་མྱང་འདས་མ་ཐོབ་པར་ཐལ། མྱང་འདས་མ་ཐོབ་པར་ཐལ། སྡུག་བསྔལ་གྱི་རྒྱུ་ཚོར་བ་ཡོད་པའི་ཕྱིར། སྡུག་བསྔལ་གྱི་རྒྱུ་སྲེད་པ་ཡོད་པའི་ཕྱིར། ཡོད་པར་ཐལ། ཆོས་ཐམས་ཅད་རང་བཞིན་མེད་པ་སྟོང་ཉིད་མ་རྟོགས་པའི་ཕྱིར་ན། བུམ་པ་ལ་བདེན་པར་འཛིན། ཀ་བ་ལ་བདེན་པར་འཛིན། དངོས་པོ་ལ་བདེན་པར་འཛིན་པའི་བདེན་འཛིན་ཡོད་པའི་ཕྱིར། བདེན་འཛིན་ཡོད་པའི་ཕྱིར། ཆོས་ཐམས་ཅད་རང་བཞིན་མེད་པ་མ་རྟོགས་ན་བདེན་འཛིན་ཡོད་དགོས་སོ། བདེན་འཛིན་ཡོད་པའི་ཕྱིར། ད་བདེན་འཛིན་དེ་ཡོད་ན། དེ་ནི་ཕུང་པོ་ལ་ཉེ་བར་ལེན་པ་ལ་སྲེད་པའི་གི་སྲེད་པ་ཡོད་ཟེར། ཕུང་པོ་ལ་ཉེ་བར་ལེན་པའི་གི་སྲེད་པ་དེ་ག་ནས་བྱུང་བ་རེད་ཟེར་ན། བདེན་འཛིན་ཅན་གྱི་ཚོར་བ་ལས་ཡོང་གི་ཡོད་ཟེར། བདེན་འཛིན་ཅན་གྱི་ཚོར་བ་ལས་ཡོང་གི་ཡོད་ཟེར། འོ་དེ་འདྲས་སོང་ཙང་དེ་དག་སྐྱོན་དུ་ཡོད་ན་ཉན་ཐོས་དགྲ་བཅོམ་པ་དེ་མྱ་ངན་ལས་འདས་པ། སྡུག་བསྔལ་ཐམས་ཅད་ལས་གྲོལ་བའི་མྱ་ངན་ལས་འདས་པ་མ་ཐོབ་པར་ཐལ་བའི་སྐྱོན་འདུག་ཟེར། སྟོང་ཉིད་མ་རྟོགས་ན་སྐྱོན་འདུག་ཟེར། དེ་ནི་དེ་ཐལ་འགྱུར་སོང་ཙང་། འོན་ཀྱང་དགྲ་བཅོམ་པ་ཐམས་ཅད་མྱ་ངན་ལས་འདས་ནས་སྡུག་བསྔལ་ཐམས་ཅད་ལས་གྲོལ་བའི་གྲོལ་བ་ཐོབ་པ་ཡིན་པའི་ཕྱིར། དགྲ་བཅོམ་དེ་དག་གིས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་དགྲ་བཅོམ་པ་ཐོབ་པ་རེད་མ་གཏོགས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མ་བརྟེན་པར་བདེན་བཞི་རྐྱང་པ་ཙམ་ལ་གི་ད་ལྟ་དེ་གྲོལ་བ་ཐོབ་པ་དེ་མ་རེད་ཟེར། གྲུབ་མཐའ་སྨྲ་བའི་གི་གྲུབ་མཐའི་རྩོད་པ་དེ་སྒྲོ་འདོགས་རྩོད་པ་ཅིག་གི་སྒང་ལ་བཞག་བཞག་ན་དེ་ནི་ཅུང་གོ་བདེ་རུ་འགྲོ་ཡ་སོགས་ཅིག་འདུག་དགྲ་བཅོམ་པ་ལ་སྐྱོན་ངོ་མ་ཡོད་རེད་ཀྱང་ཞེས་ཤོག་བྱུང་ན་ད་དེ་གྲུབ་མཐའི་རྩོད་པའི་སྒང་ལ་མ་བཞག་བྱས། དགྲ་བཅོམ་པ་དེ་དེ་ནས་ད་དངོས་གནས་ཀྱི་དགྲ་བཅོམ་པ་ལ་ཡང་དེ་ཡོད་རེད་ཟེར། ཉོན་མོངས་མེད་ཀྱང་དེ་དག་ལ། ལས་ཀྱི་ནུས་པ་མཐོང་བ་ཡིན་ཟེར་མཁན་ཚིག་འདི་ད་རྙོག་དྲ་ཚ་ཤོས་ཅིག་རེད། ཉོན་མོངས་མེད་ཀྱང་དེ་དག་ལ། ལས་ཀྱི་ནུས་པ་མཐོང་བ་ཡིན་ཟེར་མཁན་ཚིག་བྱས། ཚོར་བའི་རྐྱེན་གྱིས་སྲེད་པ་ཡི། ཚོར་བ་དེ་དག་ལ་ཡང་ཡོད་ཟེར་མཁན་ཚིག་བྱས། དེ་ཀུན་མཁྱེན་ཆེན་པོའི་དགོངས་པ་དེ་ལ་ཡང་དེ་ནས་དེ་གསུངས་ཡོད་རེད། གང་ལྟར་ཆོས་ཐམས་ཅད་རང་བཞིན་མེད་པའི་གི་མཐའ་བྲལ་གྱི་གནས་ལུགས་ཡང་དག་པ་ཅིག་མ་རྟོགས་ན་དགྲ་བཅོམ་པ་ལ་ཡང་མྱ་ངན་ལས་འདས་པ་མཚན་ཉིད་པ་ཐོབ་ཀྱི་མ་རེད། ཐོབ་ཡོད་མ་རེད། ཉོན་མོངས་མེད་ཀྱང་དེ་དག་ལ། ལས་ཀྱི་ནུས་པ་མཐོང་བ་ཡོད་རེད་ལ། ཚོར་བའི་རྐྱེན་གྱིས་སྲེད་པ་རེད། ཚོར་བ་ཁོང་ཚོ་ལ་ཡང་ཡོད་རེད་ཟེར་ནས་བཤད་པ་རེད། འོ་དོ་ཟེར་བ། དེ་བཞིན་དུ་དགྲ་བཅོམ་པའི་སེམས་རྒྱུད་ངོ་མ་དེ་ལ་ཡང་ད་དགྲ་བཅོམ་པའི་གི་དོན་དག་གནས་ཚུལ་ངོ་མ་དེ་ལ་ཡང་དགྲ་བཅོམ་པ་དེ་དག་ལ་ཡང་ལྟ་བ་དེ་སྟོང་པ་ཉིད་ཀྱི་ལྟ་བ་ཡང་དག་པ་ཅིག་མ་བསྒོམས་པའི་སྐྱོན་གྱིས་དེ་ནི་ད་ལྟ་སྐྱོན་ཆ་ཡོད་རེད་ཟེར་བ། ད་དེ་ཚོ་བཤད་ཁག་པོ་ཡོད་རེད། ཚོར་བའི་རྐྱེན་གྱིས་སྲེད་པ་ཡི། ཚོར་བ་དེ་དག་ལ་ཡང་ཡོད་ཟེར། ད་བཤད་ཁག་པོ་ཟེར་ནས་གོ་བ་ལེན་ཁག་པོ་ཟེར་མ་རེད། འོ་དེ། དམིགས་པ་དང་ནི་བཅས་པའི་སེམས། འགའ་ཞིག་ལ་ནི་གནས་པར། སྟོང་ཉིད་དང་ནི་བྲལ་བའི་སེམས། འགགས་པ་སླར་ཡང་སྐྱེ་འགྱུར་ཏེ། འདུ་ཤེས་མེད་པའི་སྙོམས་འཇུག་བཞིན། ཟེར་དུས་ད་ཆོས་ཐམས་ཅད་རང་བཞིན་མེད་པ་མ་རྟོགས་པའི་མངོན་ཞེན་དང་བདེན་ཞེན་དང་བཅས་པའི་དམིགས་པ་དང་ནི་བཅས་པའི་སེམས། བདེན་ཞེན་གྱི་དམིགས་པ་དང་བཅས་པ་དངོས་ད་བདེན་པར་ཞེན། དངོས་པོ་ཐམས་ཅད་རང་བཞིན་མེད་པར་མ་རྟོགས་པའི་དམིགས་པ་དང་བཅས་པའི་སེམས་དེ་ནི། དམིགས་པ་འགའ་ཞིག་གང་ཡང་རུང་བ་ལ་གནས་པར་འགྱུར་རོ། གང་ཡང་རུང་བ་ནི་འགའ་ཞིག་གནས་པར་འགྱུར་ཟེར། དཔེར་ན་ཉན་ཐོས་དགྲ་བཅོམ་པའི་གང་ཟག་གི་བདག་མེད་རྟོགས་རེད། ཉན་ཐོས་དགྲ་བཅོམ་པའི་གང་ཟག་གི་བདག་མེད་རྟོགས་ཀྱང་ཆོས་ཀྱི་བདག་མེད་མ་རྟོགས་པའི་ཕྱིར་ན། ཆོས་ཀྱི་དངོས་པོ་དེ་དག་ལ་དེ་ནི་དམིགས་པ་གནས། འཁོར་བ་དང་མྱ་ངན་ལས་འདས་པ་ཐ་དད་དུ་ཞེན། འཁོར་བ་ལ་སྐྱོན་དུ་ཞེན། མྱང་འདས་ལ་ཕན་ཡོན་དུ་ཞེན། དང་བཅས་པའི་སྒོ་ནས་གནས་པར་འགྱུར། འགའ་ཞིག་དམིགས་པ་ཡུལ་འགའ་ཞིག་གང་ཡང་རུང་བ་ལ་ནི་དམིགས་པ་དང་བཅས་པའི་སེམས་དེ་གནས་པར་འགྱུར་རོ། གནས་པར་འགྱུར་རོ། སྟོང་ཉིད་དང་ནི་བྲལ་བའི་སེམས། འགགས་པ་སླར་ཡང་སྐྱེ་འགྱུར་ཏེ། སྟོང་པ་ཉིད་རྟོགས་པ་དང་བྲལ་བའི་སེམས། དེ་ནི་དེ་དག་ནི། དེ་ཡི་གི་ཉོན་མོངས་པ་འདོད་ཆགས་ལ་སོགས་པའི་སྐྱོན་ཆ་རྣམས་སྤངས་པ་འགགས་པ་ལྟ་བུར་སྣང་ཡང་སླར་ཡང་སྐྱེ་སྲིད་པར་འགྱུར་ཏེ། དཔེར་ན་འདུ་ཤེས་མེད་པའི་སྙོམས་འཇུག་བཞིན་དུ། གནས་སྐབས་ཅིག་མངོན་གྱུར་བ་བཙན་ཐབས་སུ་བཀག་པ་ཙམ་མ་གཏོགས་དེ་ནི་རྩ་བ་ནས་སྤོང་ཐུབ་ཡོད་མ་རེད། རྩ་བ་ནས་སྤོང་ཐུབ་ཡོད་མ་རེད། དེ་ཡིན་དུས་ད་ནས་དེ་ནས་ད་ལྟ་རྩ་བ་ནས་སྤོང་མ་ཐུབ་ན་དེ་ནས་འདུ་ཤེས་མེད་པའི་སྙོམས་འཇུག་ནང་བཞིན་སྙོམས་འཇུག་དེ་ལས་ལངས་ཡོང་དུས་ད་ནས་འདུ་ཤེས་ཚང་མ་ལོག་སྐྱེ་ཡོང་དགོས་པ་རེད་གསུངས། འགགས་པ་སླར་ཡང་སྐྱེ་འགྱུར་ཏེ། འདུ་ཤེས་མེད་པའི་སྙོམས་འཇུག་བཞིན། བྱས་ཙང་སྟོང་ཉིད་རྟོགས་པའི་གི་གཉེན་པོ་བསྟེན་ནས་ཉོན་མོངས་པ་དང་བདག་འཛིན། བདག་འཛིན་དང་ཉོན་མོངས་པའི་སྐྱོན་ཆ་དེ་ཚོ་རྩ་བ་ནས་སྤོང་ཐུབ་ཀྱི་ཡོད་རེད། རྩ་བ་ནས་སྤོང་བྱེད་ཀྱི་གཉེན་པོ་གཅིག་ཡོད་པ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། སྟོང་ཉིད་རྟོགས་པའི་ཤེས་རབ་ལ་མ་བརྟེན་ན་གནས་སྐབས་ཀྱི་འགགས་པ་ལྟ་བུ་བྱུང་ན་ཡང་དེ་སླར་ཡང་སྐྱེ་སྲིད་པ་རེད། དེ་དཔེར་ན་འདུ་ཤེས་མེད་པའི་སྙོམས་འཇུག་ནང་བཞིན་རེད། དེས་ན་སྟོང་ཉིད་བསྒོམ་པར་བྱ། བསྒོམ་པར་བྱ་གསུངས། ད་རྒྱུ་མཚན་དེའི་ཕྱིར་ན། དེའི་ཕྱིར་ན་དེ་ནས་ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་དེ་ནས་བསྒོམ་པར་བྱེད་དགོས། སྟོང་པ་ཉིད་ཀྱི་དོན་ལ་དེ་ནས་ཕན་ཡོན་ཡོད་རེད་གསུངས་ནས། ཕན་ཡོན་ཡོད་རེད། ཕན་ཡོན་ཆེན་པོ་ཡོད་རེད། ཕན་ཡོན་གང་དང་ཟེར་ན་ཉན་ཐོས་ཀྱི་དགྲ་བཅོམ་པའི་གོ་འཕང་ངོ་མ་ཅིག་ཐོབ་དགོས་ན། དེ་ནས་ད་ལྟ་དེ་རང་སངས་རྒྱས་དགྲ་བཅོམ་པའི་གོ་འཕང་དང་། དེ་ནས་ད་ལྟ་སངས་རྒྱས་ཀྱི་གོ་འཕང་དེ་དག་ཐོབ་པར་བྱེད་པ་ལ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཆོས་ཐམས་ཅད་སྟོང་པ་ཉིད་དུ་རྟོགས་པ་དེ་ལ། དེ་ནས་ཕན་ཡོན་ཐོབ་ཀྱི་ཡོད་རེད། དེ་ལ་བརྟེན་ནས་ཐོབ་ཀྱི་ཡོད་རེད། དེ་མིན་ན་ཉན་ཐོས་དགྲ་བཅོམ་པ་ཡིན་ནའི་སྐྱོན་དེ་དག་ཡོད་སྲིད་པ་རེད། སྐྱོན་དེ་དག་ཐར་འགྲོ་རེད་ཟེར། འོ་དེ་འདྲས་ཀྱི་གཙོ་བོ་དེ་ད་གྲུབ་མཐའི་འདོད་ཚུལ་འདྲ་བོ་དེ་ལ་གཙོ་བོ་བྱས་ན་དགའ་མི་འགྲོ་བསམ་བསམ་རེད་འདུག་ད་ཡིན་ཀྱང་ཀུན་མཁྱེན་ཆེན་པོས་དེ་ནས་ཀུན་མཁྱེན་ཆེན་པོས་དོན་ངོ་མའི་ཐོག་ནས་ཉན་ཐོས་དགྲ་བཅོམ་པ་དེ་དག་ཀྱང་མྱ་ངན་ལས་འདས་པ་མཚན་ཉིད་པ་མ་རེད། མྱ་ངན་ལས་འདས་པ་མཐར་ཐུག་པ་མ་རེད། མ་རེད། དེ་དག་ལ་ཡང་ད་དུང་སྡུག་བསྔལ་ཐམས་ཅད་ལས་འདས་ཡོད་མ་རེད། སྡུག་བསྔལ་ཐམས་ཅད་ལས་མ་འདས་པའི་རྒྱུ་མཚན་དེ་དག་ལ་མ་རིག་བག་ཆགས་ཀྱི་ས། ཟག་པ་མེད་པའི་ལས། ཡིད་ཀྱི་རང་བཞིན་གྱི་ལུས་བསམ་གྱིས་མི་ཁྱབ་པའི་འཆི་འཕོ་ལྟུང་དང་བཅས་པ་མ་སྤངས་པ་ད་དུང་ཡོད་པ་ཡིན་པ་རེད། ད་དུང་ཡོད་པ་ཡིན་ཙང་དེ་ནས་ད་ལྟ་དེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་སྟོང་པ་ཉིད་ཀྱི་གནས་ལུགས་རྟོགས་པ་འདི་ལ་བརྟེན་ནས་མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ཐབས་བྱེད་དགོས་རེད། དེ་ཉམས་སུ་ལེན་དགོས་རེད། དེ་ལ་ཞུགས་དགོས་རེད་ཟེར་ཡ་རེད། འོ་དེ་འདྲས་ཞིག་གསུངས་པ་རེད། ང་གང་མདོ་སྡེ་ལ་འཇུག་སྟེ། གལ་ཏེ་སངས་རྒྱས་གསུང་འདོད་ན། ཐེག་ཆེན་ཕར་ཕྱིན་ཁྱེད་ཅག་གི། མདོ་དང་ཚོང་འདུས་མིན་ནམ་ཅི། ཞེས་གསུངས་ཏེ། ད་འདི་ཚོ་གཞུང་འདི་ཚོ་ལ་ཡག་མ་བལྟས་ཚར་ཡོད་ས་རེད་དེ། ད་འདི་ཚོ་རྩ་ཚིག་གི་ལོགས་ལ་གང་ཡོད་པ་བཞིན་དུ་བཤད། ངག་གང་ཞིག་ཟེར་ན་གསུང་གང་ཞིག་ཟེར། སངས་རྒྱས་ཀྱི་གསུང་རབ་གང་ཞིག་ཟེར་ན་ངག་གང་ཞིག་སངས་རྒྱས་ཀྱི་གསུང་རབ་ཟེར་ན་སྤྱིར་བཏང་གི་གསུང་ཟེར་ན་ངག་ཟེར་ན་ད། ངག་གང་ཞིག་རེད། ད་ངག་གང་ཞིག་ཏིང་ངེ་འཛིན་གྱི་བསླབ་པ་སྟོན་པའི་མདོ་སྡེའི་སྡེ་སྣོད་ལ་འཇུག་ཚུལ་ཁྲིམས་ཀྱི་བསླབ་པ་སྟོན་པའི་འདུལ་བའི་སྡེ་སྣོད་ལ་སྣང་། ཤེས་རབ་ཀྱི་བསླབ་པ་སྟོན་པའི་དེ་ནས་མངོན་པའི་སྡེ་སྣོད་ལ་དེ་ནས། ཤེས་རབ་ཀྱི་བསླབ་པ་སྟོན་པའི་མངོན་པའི་ཆོས་ཉིད་དང་མི་འགལ་བ། སྟེ། ངག་གང་མདོ་སྡེ་ལ་འཇུག་པ། འདུལ་བ་ལ་སྣང་བ། མངོན་པའི་ཆོས་ཉིད་དང་མི་འགལ་བ་སྟེ། དེ། གལ་ཏེ་སངས་རྒྱས་གསུང་དུ་འདོད་ན། ད་སངས་རྒྱས་ཀྱི་གསུང་དུ་འདོད་དགོས་པའི་གི་རྒྱུ་མཚན་གཙོ་བོ་དེ། དེ་ནས་ངག་གང་ཞིག་ད་ལྟ་དེ། སེམས་ཀྱི་བསླབ་པ་སྟོན་པ། ཚུལ་ཁྲིམས་ཀྱི་བསླབ་པ་སྟོན་པ། ཤེས་རབ་ཀྱི་བསླབ་པ་སྟོན་པ་དེ་བསླབ་པ་གསུམ་བརྗོད་དོན་གཙོ་བོར་བྱས་ནས་མདོ་སྡེ་ལ་འཇུག་འདུལ་བ་ལ་སྣང་། མངོན་པའི་ཆོས་ཉིད་དང་མི་འགལ་བ་དེ་སངས་རྒྱས་ཀྱི་གསུང་ཡིན་པར་འདོད་དགོས་ན། ཐེག་ཆེན་ཕལ་ཆེར་ཁྱེད་ཅག་གི། མདོ་དང་ཚོང་འདུས་མིན་ནམ་ཅི། འོ་ན་ཐེག་པ་ཆེན་པོ་ལ་ཡང་དེ་ནས། ཐེག་པ་ཆེན་པོས་ད་དེ་འདྲ་ཟེར་དུས་ད་ནས་ད་དེ་ཉན་ཐོས་པ་ཐམས་ཅད་ཀྱིས་ཟེར་ནའང་དེ། སངས་རྒྱས་ཀྱི་བཀའ་ཡིན་པ་ལ་རྒྱུ་མཚན་དེ་ཚོ་གོ་བ་རེད་ཟེར། ཟེར་ན་ཐེག་པ་ཆེན་པོ་ལ་ཡང་རྒྱུ་མཚན་དེ་ཚོ་ཡོད་རེད་གསུངས། ཐེག་པ་ཆེན་པོའི་མདོ་ཕལ་ཆེར་ལ་ཡང་དེ་ནས། ཚུལ་ཁྲིམས་ཀྱི་བསླབ་པ་སྟོན་པའི་ཐེག་པ་ཆེན་པོའི་འདུལ་བ་ལ་སྣང་། ཏིང་ངེ་འཛིན་གྱི་བསླབ་པ་སྟོན་པའི་ཐེག་པ་ཆེན་པོའི་མདོ་སྡེ་ལ་འཇུག་ཤེས་རབ་ཀྱི་བསླབ་པ་སྟོན་པའི་ཐེག་པ་ཆེན་པོའི་མངོན་པའི་ཆོས་ཉིད་དང་མི་འགལ་བ་དེ་མཚུངས་པ་རེད། ཐེག་ཆེན་ཕལ་ཆེར་ཁྱེད་ཅག་གི། མདོ་དང་མཚུངས་པར་འདོད་པ་མིན་ནམ་ཅི། མདོ་སྡེ་ལ་འཇུག་འདུལ་བ་ལ་སྣང་། མངོན་པའི་ཆོས་ཉིད་དང་མི་འགལ་བ་མཚུངས་པར་འདོད། མཚུངས་པར་འདོད་པ་མེད་རྣམས་ཀྱི་ནི། འདོད་པ་ཡིན་པའི་ཕྱིར་རེད། གལ་ཏེ་མ་བརྟགས་གཅིག་གིས་ནི། ཐམས་ཅད་སྐྱོན་དང་བཅས་གྱུར་ན། འདོད་མཚུངས་གཅིག་གིས་ཐམས་ཅད་ཀྱི། རྒྱལ་བས་གསུངས་པ་ཅིས་མ་ཡིན། གལ་ཏེ་ཐེག་པ་ཆེན་པོའི་གསུང་རབ་ཁ་ཅིག་སངས་རྒྱས་ཀྱི་བཀའ་ཡིན་ན་ཡང་། ཤེར་ཕྱིན་གྱི་མདོ་ལ་སོགས་པ་ཁ་ཅིག་གིས་ཆོས་ཐམས་ཅད་སྟོང་ཉིད་དུ་བཤད་པ་དེ་སངས་རྒྱས་ཀྱི་བཀའ་མ་ཡིན་ནོ་སྙམ་ན། སངས་རྒྱས་ཀྱི་བཀའ་མ་ཡིན་ནོ་སྙམ་ན། དེ་ནས་ཤེར་ཕྱིན་གྱི་མདོ་ཡི་དགོངས་པ་ཁྱོད་རང་གིས་མ་རྟོགས་པ་རེད། དགོངས་པ་མ་རྟོགས་པ་རེད། དེ་འདྲ་སོང་ཙང་མ་རྟོགས་གཅིག་གིས་ནི་དེ་མ་རྟོགས་ཀྱི་རྟོགས་ཏེ། ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས་མེད་འགྲོ་ཟེར་བའི་འགྲེལ་པ་དེ་ཚོ་དགོངས་པ་དང་། གལ་ཏེ་ད་ལྟ་དེ། ཁྱོད་རང་གིས་བཀའ་ཡི་དགོངས་པ་ཇི་ལྟ་བ་བཞིན་དུ་མ་རྟོགས་པ་ཤེར་ཕྱིན་གྱི་མདོ་ལྟ་བུ་གཅིག་གིས་ནི། ཐེག་པ་ཆེན་པོའི་གསུང་རབ་ཐམས་ཅད་སྐྱོན་དང་བཅས་པ་ཉིད་དུ་ཁྱོད་རང་གིས་འདོད་ན། ཡང་མིན་ན་མ་རྟོགས་གཅིག་གིས་ནི་ཟེར། ཤེར་ཕྱིན་གྱི་མདོ་ཡི་བརྗོད་བྱ། ཆོས་ཐམས་ཅད་རང་བཞིན་མེད་པ་སྟོང་པ་ཉིད་དུ་བསྟན་པའི་གི་དོན་དེ་ཁྱོད་རང་གིས་མ་རྟོགས་པ་དེའི་རྒྱུ་མཚན་དུ་བྱས་ནས་དེ་གཅིག་གིས་ཤེར་ཕྱིན་གྱི་མདོ་90་ཚང་མ་ལ་སྐྱོན་དང་བཅས་པ་ནི་འདོད་ན། དེ་ནས་ཐམས་ཅད་སྐྱོན་དང་བཅས་པར་གྱུར་ན་ནི། མདོ་མཚུངས་གཅིག་གིས་ཐམས་ཅད་ཀྱི། རྒྱལ་བའི་དགོངས་པ་ཅིས་མ་ཡིན། འོ་ན་ད་ལྟ་དེ། མདོ་དང་མཚུངས་པ། མདོ་སྡེ་དགོངས་པ་ངེས་འགྲེལ་ལ་སོགས་པ་སངས་རྒྱས་ཀྱི་དེ་ནས་བཀའ་ཁ་ཅིག་གི་ཉན་ཐོས་པ་ཁྱོད་རང་ཚོ་གི་འདོད་པའི་མདོ་དང་མཚུངས་པ་ཡིན་དུས་ཙང་ནས་མདོ་དང་མཚུངས་པ་གཅིག་གིས་ནི་དེ་ནས་ཚང་མ་སངས་རྒྱས་ཀྱི་བཀའ་ཡིན་པ་ཅི་ཡི་ཕྱིར་ན་མི་འདོད་དེ། འདོད་རིགས་པ་ཡིན་ནོ། འདོད་རིགས་པ་ཡིན་ནོ། ད་འདི་གཙོ་བོ་དེ་གལ་ཏེ་མ་རྟོགས་གཅིག་གིས་ནི་ཟེར་དུས། གལ་ཏེ་ཤེར་ཕྱིན་གྱི་མདོ་ལྟ་བུའི་ཤེར་ཕྱིན་གྱི་མདོ་ལྟ་བུ་གཅིག་གི་དགོངས་པ་དེ་ཁྱོད་རང་གིས་མ་རྟོགས་པ་དེ་གཅིག་པུས་ནི། ཐེག་པ་ཆེན་པོའི་གི་མདོ་ཐམས་ཅད་སྐྱོན་དང་བཅས་པ་ཉིད་དུ་འགྱུར་ན། འོ་ན་མདོ་སྡེ་དགོངས་པ་ངེས་འགྲེལ་ལྟ་བུའི་ཉན་ཐོས་ཁྱོད་རང་ཚོ་གི་འདོད་པའི་མདོ་དང་མཚུངས་པ་དགོངས་པ་ངེས་འགྲེལ་ལྟ་བུ་གཅིག་གིས་ནི་ཐེག་ཆེན་ཐམས་ཅད་ནི་རྒྱལ་བས་གསུངས་པ་ཅི་ཡི་ཕྱིར་ན་མ་ཡིན་ཡིན་པར་འགྱུར། ངག་གང་འོད་སྲུང་ཆེན་པོ་ལ་སོགས་པའི་གཏིང་དཔག་མ་གྱུར། དེ་ནི་ཁྱོད་ཀྱིས་མ་རྟོགས་པས། གཟུང་བྱ་མེད་པ་སུ་ཞིག་བྱེད། ཞེས་གསུངས་ཡོད། གལ་ཏེ་ཁོ་ན་རེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ལྟ་བུ་དེ་སངས་རྒྱས་ཀྱི་བཀའ་ཡིན་ན་སྔོན་འོད་སྲུང་ཆེན་པོ་ལ་སོགས་པ་རྣམས་ཀྱིས་རྟོགས་དགོས་པ་ལས། འོད་སྲུང་ཆེན་པོ་ལ་སོགས་པའི་ཤེར་ཕྱིན་གྱི་མདོ་ཡི་དགོངས་པ་དེ་མ་རྟོགས་པའི་ཕྱིར་ན། དེ་ནས་ད་ལྟ་དེ་ཤེར་ཕྱིན་གྱི་མདོ་དེ་སངས་རྒྱས་ཀྱི་བཀའ་མ་ཡིན་ནོ་སྙམ་ན། འོད་སྲུང་ཆེན་པོས་ཤེར་ཕྱིན་གྱི་མདོ་ཡི་དགོངས་པ་མ་རྟོགས་པ་ཉན་ཐོས་གྲུབ་མཐའ་སྨྲ་བ་ཁྱོད་ཚོས་གང་ཧ་གོ་ཆོག་ཟེར་དགོས་རེད། དེ་ནས་ད་ལྟ་དེ། ངག་གང་འོད་སྲུང་ཆེན་པོ་ལ་སོགས་པའི་གཏིང་དཔག་མ་གྱུར་པ་དེ་ནི་ཁྱོད་ཀྱིས་མ་རྟོགས་པས། འོད་སྲུང་ཆེན་པོ་ལ་སོགས་པའི་ཤེར་ཕྱིན་གྱི་མདོ་གཏིང་མ་དཔོག་པ་རེད་ཟེར་དེ་ཁྱོད་ཀྱིས་ག་འདྲས་ཧ་གོ། འོད་སྲུང་ཆེན་པོས་ཤེར་ཕྱིན་གྱི་མདོ་རྟོགས་མ་རྟོགས་དེ་རང་གིས་ཁག་ཐག་ཆོད་སོང་ཆོད་དགོས་པ་ཟེར། དེ་ནས་ཡིན་དུས་ངག་གང་འོད་སྲུང་ཆེན་པོ་ལ་སོགས་པའི་གཏིང་དཔོག་པ་མ་གྱུར་པ་དེ་ནི་ཁྱོད་ཀྱིས་མ་རྟོགས་པས། དེ་ཁྱོད་རང་གིས་ཧ་གོ་ཡ་ཡོད་མ་རེད། འོད་སྲུང་ཆེན་པོས་རྟོགས་མ་རྟོགས་དང་འོད་སྲུང་ཆེན་པོས་གཏིང་དཔོག་མ་དཔོག་དེ་རང་ཐག་ཆོད་ཡ་དགོས་པས་ཟེར། ཉན་ཐོས་སྡེ་པ་གྲུབ་མཐའ་སྨྲ་བ་ཁྱོད་ཚོ་ཐག་ཆོད་ཀྱི་མ་རེད་གསུངས། དེ་ཁྱོད་ཀྱིས་མ་རྟོགས་པས། དེ་ནས་རྒྱུ་མཚན་དེ་གིས་གཟུང་བྱ་མེད་པ་སུ་ཞིག་བྱེད། དེ་འདུག་ཟེར་འགྲེལ་སྟངས་གཅིག་བྱས། ཡང་མིན་ན་འོད་སྲུང་ཆེན་པོ་རང་གིས་དངོས་གནས་ཤེར་ཕྱིན་གྱི་མདོ་ཡི་དགོངས་པ་མ་རྟོགས་པའི་དབང་དུ་བཏང་ནས་ས་འོད་སྲུང་ཆེན་པོས་ཧ་མ་གོ་བ་དེའི་རྒྱུ་མཚན་དུ་བྱས་ནས་དེ་ནས་ཤེར་ཕྱིན་གྱི་མདོ་སངས་རྒྱས་ཀྱི་བཀའ་མ་ཡིན་ཟེར་ན་ག་ཟེར་རྒྱག་ཟེར། ད་དེ་རྒྱུ་མཚན་མ་རེད་ཟེར། དེ་ནི་ཁྱོད་ཀྱིས་མ་རྟོགས་པས། གཟུང་བྱ་མེད་པ་སུ་ཞིག་བྱེད། སུ་ཞིག་བྱེད་ཟེར། ཁྱོད་ཉན་ཐོས་སྡེ་པ་རྣམས་ཀྱིས་མ་རྟོགས་པ་དེ་ཙམ་གྱིས། དེ་ནས་སོ་སོས་མ་ཤེས་པ་དེ་སངས་རྒྱས་ཀྱི་བཀའ་མ་ཡིན་ཟེར་ན་དེ་འགྲིག་མ་སོང་ཟེར། འོ་དེ། གཟུང་བྱ་མེད་པ་སུ་ཞིག་རྨོངས་པས་སྡུག་བསྔལ་ཅན་དོན་དུ། ཆགས་དང་འཇིག་ལྟ་ལས་གྲོལ་བ། འཁོར་བར་གནས་པ་འགྲུབ་གྱུར་པ། འདི་ནི་སྟོང་ཉིད་འབྲས་བུ་ཡིན། ཞེས་གསུངས་ཏེ། འདི་ནི་སྟོང་ཉིད་འབྲས་བུ་ཡིན་ཞེས་གསུངས་ཏེ། ད་རྨོངས་པས་འཇིག་ལྟ་ལས་གྲོལ་བ་ཟེར་དུས་དེ་ནས། རྨོངས་པས་སྡུག་བསྔལ་ཅན་དོན་དུ། ཆོས་ཐམས་ཅད་རང་བཞིན་མེད་པ་སྟོང་པ་ཉིད་ཀྱི་དོན་ལ་རྨོངས་པའི་དབང་གིས། དེ་ནས་ཁམས་གསུམ་འཁོར་བའི་གནས་སུ་སྡུག་བསྔལ་མྱོང་དགོས་པ། སྡུག་བསྔལ་མུ་མཐའ་མེད་པ་མྱོང་དགོས་པའི་སེམས་ཅན་རྣམས་ཀྱི་དོན་དུ། ཆགས་དང་འཇིག་ལྟ་ལས་གྲོལ་བ་འཁོར་བར་གནས་པ། དེ་ནས་སེམས་ཅན་རྣམས་ཀྱི་དོན་དུ། འཁོར་བའི་བདེ་བ་ལ་ཆགས་པ་དང་། སྐྱེ་རྒ་ན་འཆིའི་སྡུག་བསྔལ་གྱིས་འཇིགས་པའི་མཐའ་ལས་གྲོལ་ནས། ཤེས་པས་སྲིད་ལ་མི་གནས་ཤིང་། སྙིང་རྗེས་ཞི་ལ་མི་གནས་པ་གསུངས་པ་ནང་བཞིན། དེ་ནས་ད་ལྟ་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནས་འཁོར་བའི་བདེ་བ་ལ་ཆགས་པའི་སྐྱོན་ལས་གྲོལ། འཁོར་བའི་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱི་འཇིགས་པའི་མཐའ་ལས་གྲོལ་བའི་སྒོ་ནས། གྲོལ་བའི་སྒོ་ནས། སྟོང་པ་ཉིད་ཀྱི་དོན་ལ་རྨོངས་པའི་སྡུག་བསྔལ་ཅན་གྱི་སེམས་ཅན་དེ་དག་གི་དོན་དུ་ཁམས་གསུམ་འཁོར་བར་སྙིང་རྗེ་ཆེན་པོས་གནས་པ་དེ། གནས་པའི་སྒོ་ནས་གཞན་དོན་ཕུན་སུམ་ཚོགས་པ་རྒྱ་ཆེན་པོ་འགྲུབ་པར་འགྱུར་བ་འདི་ནི་སྟོང་ཉིད་ཀྱི་འབྲས་བུ་ཡིན། དེ་གང་སོང་ཟེར་ན། བྱང་ཆུབ་སེམས་དཔའ་སྲིད་ཞི་གཉིས་ཀྱི་མཐའ་ལས་འདས་པའི་སྒོ་ནས། དེ་ནས་འཁོར་བར་གནས་ཀྱང་འཁོར་བའི་སྐྱོན་གྱིས་མ་གོས་པ། འཁོར་བར་གནས་ཀྱང་འཁོར་བའི་སྐྱོན་གྱིས་མ་གོས་པ། དེ་བྱང་ཆུབ་སེམས་དཔའི་དེ་ནི་དེ་རེད་ཟེར་ག་ཟེར་བ་རེད། ད་ལྟ་དེ་བྱང་ཆུབ་སེམས་དཔའི་སྙིང་རྗེ་ཆེན་པོའི་ཡོན་ཏན་རེད། བྱང་ཆུབ་སེམས་དཔའི་སྙིང་རྗེ་ཆེན་པོའི་ཡོན་ཏན་རེད། སྙིང་རྗེ་བྱ་ཡུལ་དེ་སུ་རེད་ཟེར་ན། རྨོངས་པའི་སྡུག་བསྔལ་ཅན་དོན་དུ། དེ་ནས་སྟོང་པ་ཉིད། ཟབ་མོ་སྟོང་པ་ཉིད་ཀྱི་གནས་ལུགས་ལ་རྨོངས་པས། དེ་ནས་འཁོར་བའི་སྡུག་བསྔལ་ཉམས་སུ་མྱོང་དགོས་པའི་སེམས་ཅན་རྣམས་ཀྱི་དོན་དུ། དེ་ནས་བྱང་ཆུབ་སེམས་དཔའ་རྣམས་འཁོར་བར་སེམས་ཅན་གྱི་དོན་དུ་འགྲོ་དོན་ལ་གནས་ཐུབ་པ་དེ་ནི་སྟོང་ཉིད་རྟོགས་པའི་འབྲས་བུ་རེད། འདི་ནི་སྟོང་ཉིད་འབྲས་བུ་ཡིན། དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གསུངས་པར་ཆོས་སྟོང་པ་ཉིད། སྟོང་པ་ཉིད་རྟོགས་སོང་ན། དེ་ནས་སེམས་ཅན་ལ་སྙིང་རྗེ་རང་དབང་མེད་པར་སྐྱེ་གསུངས། འོ་དེ་གསུངས་ཡ་དེ་དོན་དག་དེ་འདི་ནི་སྟོང་ཉིད་རེད། སྟོང་ཉིད་རྟོགས་པ་ལ་བརྟེན་ནས་སེམས་ཅན་གྱི་དོན་དུ་འཁོར་བ་ལ་གནས་ཐུབ་ཀྱི་ཡོད་རེད། དེ་འཁོར་བ་ལ་གནས་ཀྱང་འཁོར་བའི་སྐྱོན་གྱིས་མ་གོས་པ་བྱེད་ཐུབ་ཀྱི་ཡོད་རེད། དེ་ལྟར་སྟོང་པ་ཉིད་མཆོག་ལ། སུན་འབྱིན་པ་ནི་འཐད་མ་ཡིན། དེས་ན་ཐེ་ཚོམ་མི་ཟ་བར། སྟོང་པ་ཉིད་ནི་བསྒོམ་པར་བྱ། དེ་ལྟར་སྟོང་པ་ཉིད་ཆོས་ཐམས་ཅད་སྟོང་ཉིད་དུ་རྟོགས་པར་འདོད་པ་དང་། ཤེར་ཕྱིན་གྱི་མདོ་ལས་གསུངས་པའི་ཆོས་ཐམས་ཅད་རང་བཞིན་མེད་པར་སྟོང་པ་ཉིད། ཡོད་མེད་དང་ཡིན་མིན་གྱི་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་སྟོང་པ་ཉིད་ཡིན་པར་འདོད་པའི་ཕྱོགས་ལ་སུན་འབྱིན་པ་ནི་འཐད་པ་མ་ཡིན་ནོ། དེས་ན་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་ཡང་དག་པའི་ལྟ་བ་ཉམས་སུ་ལེན་པའི་གི་དེ་ལ་ཐེ་ཚོམ་མི་ཟ་བར་སྟོང་པ་ཉིད་ནི་བསྒོམ་པར་བྱ། སྟོང་པ་ཉིད་ཀྱི་ལྟ་བ་བསྒོམ་པར་བྱ། ཉོན་མོངས་ཤེས་བྱའི་སྒྲིབ་པ་ཡི། མུན་པའི་གཉེན་པོ་སྟོང་པ་ཉིད། མྱུར་དུ་ཐམས་ཅད་མཁྱེན་འདོད་པས། དེ་ནི་ཇི་ལྟར་བསྒོམ་མི་བྱེད། དེ་ནས་ད་ལྟ་དེ། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ང་རྒྱལ་ཕྲག་དོག་ལ་སོགས་པའི་ཉོན་མོངས་པའི་སྒྲིབ་པ་དང་། ད་གཙོ་བོ་ཉོན་མོངས་པའི་སྒྲིབ་པ་ཟེར་ན། ད་ལྟ་དེ་ཐར་པ་ཐོབ་པ་ལ་གེགས་བྱེད་པའི་དེ་ནི་སྒྲིབ་པ་དེ་ཉོན་མོངས་པའི་སྒྲིབ་པ། ཐམས་ཅད་མཁྱེན་པ་ཐོབ་པ་ལ་གེགས་བྱེད་པའི་དེ་ནི་ཤེས་བྱའི་སྒྲིབ་པ། དེ་ནི་འཁོར་གསུམ་རྣམ་པར་རྟོག་པ་དང་དེ་ནི། སེར་སྣ་ལ་སོགས་རྣམ་རྟོག་གང་། དེ་ནི་ཉོན་མོངས། འཁོར་གསུམ་རྣམ་པར་རྟོག་པ་གང་། དེ་ནི་ཉོན་མོངས་སྒྲིབ་པ། སེར་སྣ་ལ་སོགས་རྣམ་རྟོག་དེ་ནི་ཤེས་བྱའི་སྒྲིབ་པ་འདོད་ཆགས་རེད། འོ་དེ་བཞིན་དུ། དེ་ནས་འདོད་ཆགས་ལ་སོགས་པའི་ཉོན་མོངས་པ་ཐར་པ་ཐོབ་པ་ལ་གེགས་སུ་གྱུར་པ་དེ་བརྒྱད་དེ་ཉོན་མོངས་པའི་སྒྲིབ་པ་བྱས། དེ་ནས་ད་ལྟ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་གེགས་སུ་གྱུར་པའི་གེགས། དེ་ནས་སྒྲིབ་པ་དེ་བརྒྱད་དེ། ཤེས་བྱའི་སྒྲིབ་པ་དེ་ཡང་གཙོ་བོ་རེད་མ་གཏོགས། དེ་ནས་ད་ལྟ་དེ་ཤེས་བྱའི་སྒྲིབ་པས་ཐར་པ་ཐོབ་པ་ལ་གེགས་མི་བྱེད་མཁན། གེགས་བྱེད་མཁན་མང་པོ་ཡོད། བྱེད་པ་མ་ཟད་གེགས་ཆེན་པོ་བྱེད་མཁན་དེ་རེད། དེ་ནས་དཔེར་ན། ད་ལྟ་དེ། རྒྱུ་རྐྱེན་ལས་སྐྱེས་དངོས་རྣམས་ནི། ཡང་དག་པར་ནི་རྟོགས་པ་དང་། དེ་ནི་སྟོན་པས་མ་རིག་གསུངས། དེ་ལ་ཡན་ལག་12་བྱུང་། རྟེན་འབྲེལ་ཡན་ལག་12་ཀྱི་རྒྱུར་གྱུར་པའི་མ་རིག་པ་དེ་ཤེས་སྒྲིབ་ཡིན་གསུངས་པ་རེད། དེ་ཤེས་སྒྲིབ་ཡིན་གསུངས་དུས་ད་ནས་དེ་ཤེས་བྱའི་སྒྲིབ་པ་དེ་གི་ཐར་པ་ཐོབ་པ་ལ་ཡང་གེགས་གཙོ་བོ་བྱེད་མཁན་གཅིག་རེད། དེ་འདྲ་སོང་ཙང་གཙོ་བོར་སྤྱིར་བཏང་གི་གཙོ་བོར་ཐར་པ་ཐོབ་པ་ལ་གེགས་བྱེད་མཁན་གཅིག་ལ་ཡང་ཤེས་སྒྲིབ་ཟེར་གྱི་ཡོད་རེད། ག་ས་ཉོན་སྒྲིབ་ཟེར་གྱི་ཡོད་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་གེགས་བྱེད་མཁན་ཅིག་ཤེས་སྒྲིབ་ཟེར་གྱི་ཡོད་རེད། ད་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ། སྒྲིབ་པ་དེ་དག་གི་མུན་པའི་གཉེན་པོ། ཉོན་སྒྲིབ་དང་ཤེས་སྒྲིབ་མུན་པ་ལྟ་བུ་དེའི་གཉེན་པོ་སྟོང་པ་ཉིད་ཀྱི་དོན་དེ། སྟོང་ཉིད་སྟོང་པ་ཉིད་སོ། ཉོན་མོངས་ཤེས་བྱའི་སྒྲིབ་པ་ཡི། མུན་པའི་གཉེན་པོ་སྟོང་པ་ཉིད་ཡིན། ད་ང་ཚོར་གོ་བ་ལེན་དུས་ད་ནས་ལས་དང་པོ་པ་ན། སྟོང་ཉིད་ཁོ་རང་མུན་པའི་གཉེན་པོ་རེད་ཟེར་མཁན་སོགས་རེད་མ་བྱས་བྱས། སྟོང་པ་ཉིད་ཁོ་རང་ཡུལ་གྱི་ངོས་ནས་དེ་ནས་སྒྲིབ་པའི་གཉེན་པོ་རེད་ཟེར་ན་ཁྱོན་ཡོང་ཡ་མོ། དེ་བཞིན་གཤེགས་པ་རྣམས་བྱོན་ཡང་རུང་མ་བྱོན་ཡང་རུང་ཆོས་ཐམས་ཅད་ཀྱི་ཆོས་ཉིད་ནི་གནས་པ་ཉིད་དང་པོ་ནས་སྟོང་པ་ཉིད་ཡིན་པ་རེད། སྟོང་པ་ཉིད་དེ་སྟོང་པ་ཉིད་ཡིན་པ་ཤེས་ནས་ཤེས་རབ་སྐྱེས་ནས་ཉམས་སུ་ལེན་ཐུབ་དགོས་པ་རེད་མ་གཏོགས་སྟོང་པ་ཉིད་ཡིན་ནི་ཕན་ཐོགས་ཡོད་མ་རེད། བྱས་ཙང་མུན་པའི་གཉེན་པོ་སྟོང་པ་ཉིད་ཟེར་མཁན་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ལ་ཟེར་གྱི་ཡོད་རེད། གོ་རྒྱུ་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་རེད། མདོ་ཚོ་ལ་ཡང་དཔེར་ན་དབུ་མ་རྩ་བ་ཤེས་རབ་ཟེར་དབུ་མ་རྩ་བའི་ཤེས་རབ་ཞེས་བྱ་བ་གསུངས་ཡོད་རེད་དེ། བཤད་དུས་ད་ནི་སྟོང་པ་རྐྱང་རྐྱང་བཤད་པ་རེད། དེ་བྱེད་དུས་སྟོང་པ་དེ་རྟོགས་པའི་ཤེས་རབ་དེ་ལ་དེ་ནས་ཤེས་དགོས་ཀྱི་ཡོད། དོན་དག་གཙོ་བོ་དེ་གོ་རྒྱུ་དེ་རེད། བྱས་ཙང་ད་ལྟ་ང་རང་ཚོ་འདི་མུན་པའི་གཉེན་པོ་སྟོང་པ་ཉིད་ཟེར་དུས་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་གོ་དགོས་ཀྱི་ཡོད། མུན་པའི་གཉེན་པོ་སྟོང་པ་ཉིད། མྱུར་དུ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་འདོད་པས། དེ་ནས། སྟོང་པ་ཉིད་ཀྱི་ལྟ་བ་དེ་ནི་ཇི་ལྟར་བསྒོམ་པར་མི་བྱེད་དེ་བསྒོམ་པར་བྱེད་དགོས་སོ། དངོས་གང་སྡུག་བསྔལ་སྐྱེད་བྱེད་པ། དེ་ལ་སྐྲག་པ་སྐྱེས་གྱུར་ན། སྟོང་ཉིད་སྡུག་བསྔལ་ཞི་བྱེད་པ། དེ་ལ་འཇིགས་པ་ཇི་ལྟར་བྱེད། དངོས་པོ་གང་ཞིག་སྡུག་བསྔལ་སྐྱེད་པར་བྱེད་པའི་དངོས་པོ་དེ་ལ་འཇིགས་ཤིང་སྐྲག་རིགས་པ་རེད། སྡུག་བསྔལ་སྐྱེད་ཡོང་དུས་དཔེར་ན་མཚོན་ཆ་དང་། སྟ་རེ་མདུང་གསུམ་གྱི་མཚོན་ཆ་དང་། དུག་དང་། དེ་ནས་ད་ལྟ་དེ། སེམས་ཅན་གཅན་གཟན་ལ་སོགས་པའི་གི་འཇིགས་སུ་རུང་བའི་དེ་ནས་སྡུག་བསྔལ་སྐྱེད་པར་བྱེད་མཁན་དེ་ཚོ་ལ་སྐྲག་རིགས་པ་སྐྲག་འོས་པ་རེད། དངོས་གང་སྡུག་བསྔལ་སྐྱེད་བྱེད་པ། དེ་ལ་སྐྲག་པ་སྐྱེ་བར་གྱུར་ན། སྟོང་ཉིད་སྡུག་བསྔལ་ཞི་བྱེད་པ། དེ་ལ་འཇིགས་པ་ཇི་ལྟར་བྱེད། ཟབ་མོ་སྟོང་ཉིད་རྟོགས་པའི་ལྟ་བ་དེ། དེ་ནས་སྡུག་བསྔལ་མ་ལུས་པ་ཐམས་ཅད་ཞི་བར་བྱེད་པའི་ཐབས་ཅིག་རེད། དེ་ལ་སྐྲག་དགོས་ཡ་ག་བ་རེད་ཟེར། སྟོང་ཉིད་སྡུག་བསྔལ་ཞི་བྱེད་པ། དེ་ལ་འཇིགས་པ་ཇི་ལྟར་སྐྱེ། གལ་ཏེ་བདག་འགའ་ཡོད་ན་ནི། ཅི་ཡང་རུང་ལ་འཇིགས་གྱུར་ན། བདག་ཉིད་འགའ་ཡང་ཡོད་མིན་པས། འཇིགས་པར་འགྱུར་བ་སུ་ཞིག་ཡོད། ད་འདི་ནས་མ་གང་ཟག་བདག་མེད་བསྟན་པ་རེད། གང་ཟག་བདག་མེད། གལ་ཏེ་གང་ཟག་གི་བདག་ཞེས་བྱ་བ་འགའ་ཞིག་ཡོད་ན། དེ་ནས་སྟོང་པ་ཉིད་དོན་ཅི་ཡང་རུང་བ་ལ་འཇིགས་སུ་རུང་བ་ལ་ཆ་བཞག་ན་ཡང་། སྟོང་པ་ཉིད་ལ་སྐྲག་དགོས་ཡ་ཡོད་མ། སྐྲག་མཁན་བདག་ཁོ་རང་ཡོད་མ་རེད་ཟེར་བ་རེད། གང་ཟག་བདག་དེ་ཡོད་མ་རེད་ཟེར། གལ་ཏེ་གང་ཟག་གི་བདག་འགའ་ཞིག་ཡོད་ན་ནི། ཟབ་མོ་སྟོང་ཉིད་ཀྱི་དོན་ཅི་ཡང་རུང་བ་ལ་དང་། སྟོང་པ་ཉིད་ཀྱི་དོན་དང་། ཡང་ན་སྡུག་བསྔལ་གྱི་རྒྱུ་གང་ཡང་རུང་བ་ལ་ཅི་ཡང་རུང་བ་ལ་འཇིགས་པར་རུང་བར་གྱུར་ན་ཡང་། བདག་ཉིད་འགའ་ཡང་ཡོད་པ་མིན་པས། འཇིགས་པར་འགྱུར་བ་སུ་ཞིག་ཡིན། དེ་ནི་སུ་འཇིགས་དགོས་རེད། འཇིགས་དགོས་མ་རེད་གསུངས། ད་བདག་མེད་པའི་རྒྱུ་མཚན་དེ་བཤད་དུས་ད་ནས། དེ་ནི་དང་པོ་རང་གི་ཉེར་ལེན་གྱི་ཕུང་པོའི་སྟེང་དུ་ལ་བདག་ཡོད་མ་རེད། བདག་མེད་ཀྱི་དོན་དེ་བཤད་དུས། སོ་དང་སྐྲ་སེན་བདག་མ་ཡིན། བདག་ནི་རུས་པ་ཁྲག་མ་ཡིན། སྣབས་མིན་བད་ཀན་མ་ཡིན་ཏེ། ཆུ་སེར་དག་ནི་རྣག་ཀྱང་མིན། སོ་བདག་མ་ཡིན་ཟེར་ན། གལ་སྲིད་ང་རང་ང་དང་བདག་སྙམ་པའི་དཔེར་ན་ཆ་བཞག་ན་མཚམས་རེ་ད་ཅིག་གི་ཟས་གོས་གནས་མལ་ལ་སོགས་པའི་རྒྱུ་ནོར་ལོངས་སྤྱོད་དངུལ་དང་དངོས་པོ་དེ་ཚོ་ང་རང་ལ་དགོས་ཀྱི་བསམ་པའི་བདག་འཛིན་དེ་གི་ཡུལ་དུ་གྱུར་པའི་བདག་དེ་གལ་སྲིད་སོ་དེ་བདག་ཡིན་ན། སོ་བུད་དུས་བདག་བུད་རེད་ཉེན་ཁ་ཡོད་རེད། སོ་ཆག་དུས་བདག་ཆག་པའི་ཉེན་ཁ་ཡོད་རེད། རྒན་པ་ཁ་ཅིག་ལ་སོ་ཁྱོན་ནས་མི་འཇོག་གི་ཡོད། ཁོ་ཡི་བདག་མེད་ཡིན་པའི་ཉེན་ཁ་ཡོད་རེད། བྱས་ཙང་བདག་མེད་རེད་མི་འདུག་བ། ཁོ་སོ་རྩ་ནས་མི་གནས། ད་དུང་བདག་གཏུག་ལས་བདག་འཛིན་བྱས་པ་རེད་ཡོད་རེད། དེ་འདྲའི་སོ་དང་སོ་དང་ད་རྒྱུ་མཚན་ཐུག་སེ་བསམ་བློ་བཏང་ས་དེ་ནི་སོ་དང་སྐྲ་སེན་བདག་མ་ཡིན། སོ་དང་། སྐྲ། སེན་མོ། བདག་མ་ཡིན། བདག་ནི་ལུས་ཀྱི་རུས་པ་དེ་ཡང་མ་ཡིན། ལུས་ཀྱི་ཁྲག་ཀྱང་མ་ཡིན། སྣ་ཁུང་ནས་ཐོན་མཁན་གྱི་སྣབས་དེ་ཡང་མ་ཡིན། བད་ཀན་ཡང་མ་ཡིན་ཟེར། བད་ཀན་ཟེར་མཁན་དེ་རང་གི་ད་ལྟ་དེ། ལུས་ཀྱི་བུ་ག་དགུ་གང་ཡང་རུང་བ་ནས་ཐོན་མཁན་གྱི་དྲི་ཤིན་ཏུ་ང་བའི་གི་འདམ་གྱི་རྣམ་པ་ལྟ་བུ་དེ་ལ་ཡང་བད་སྣབས་ཟེར་གོ་རེད། བད་ཀན་གྱི་བད་སྣབས། བད་ཀན་མ་ཡིན། བད་ཀན་བདག་མ་ཡིན་ཏེ། དེ་བཞིན་དུ་ཆུ་སེར་དང་ནི་རྣག་ཀྱང་བདག་མ་ཡིན་ལ། བདག་ནི་ལུས་ཀྱི་ཞག་དང་། ཞག་ཟེར་ན་ཚིལ་ལུ་དང་རྔུལ་མ་ཡིན་ཏེ། ལུས་ཀྱི་དཀའ་ལས་ཁག་དུས་དང་ཚད་པ་ཚད་དུས་ཐོན་མཁན་གྱི་རྔུལ་ནག་དེ་དེ་ནས་བདག་མ་ཡིན་ཟེར། ཞག་དང་རྔུལ་མིན་ཏེ། གློ་བ་དང་མཆིན་པ་དག་ཀྱང་བདག་མ་ཡིན། དེ་མིན་གྱི་ནང་ཁྲོལ་མཁལ་མ་དང་། ཕོ་བ་དང་རྒྱུ་མ་དང་། ད་ལྟ་དེ། ལ་སོགས་པ་དེ་ཚོ་ནང་ཁྲོལ་གཞན་དག་དེ་ཚོ་ལ་ཡང་བདག་མ་ཡིན། ནང་ཁྲོལ་གཞན་ཡང་བདག་མ་ཡིན། བདག་ནི་ཕྱི་ས། ཕྱི་ས་ཟེར་བཙོག་པ་ལ་ཟེར་དགོས། དེ་ནས་གཅིན་པ་དེ་བདག་མ་ཡིན། ཁོག་པའི་ནང་གི་བཙོག་པ་དེ་ཡང་དེ་ནི་བདག་མ་ཡིན། ཁོག་པའི་རྒྱུ་མ་ནང་གི་བཙོག་པ་དེ་ཕྱི་ས་དེ་ཡང་བདག་མ་ཡིན། གཅིན་པ་དེ་ཡང་བདག་མ་ཡིན། ལུས་པོའི་ཤ་དེ་ཚོ་ཡང་བདག་མ་ཡིན། པགས་པ་རིམ་པ་བདུན་ལ་སོགས་པ་ཡོད་པ་དེ་ཡང་བདག་མ་ཡིན་ཏེ། ཤ་དང་པགས་པ་བདག་མིན་ཏེ། ཟེར་དུས་ད་ནི་དེ་སྐད་དེ་གི་ལུས་ཀྱི་ཁམས་དྲུག་གི་ནང་ནས་ས་ཡི་ཁམས་ཀྱི་ཆ། ཤ་དང་རུས་པ་པགས་པ་ལ་སོགས་པའི་ས་ཡི་ཁམས་ཀྱི་ཆ་དེ་སྐད་དེ་བདག་མ་ཡིན་ཟེར། དེ་ནས་མེ་ཡི་ཁམས་ཀྱི་ཆ་དྲོད་དེ་ཡང་བདག་མ་ཡིན། རླུང་གི་ཁམས་ཀྱི་ཆ་དབུགས་འབྱུང་རྔུབ་དེ་དག་ཡང་བདག་མ་ཡིན་ཟེར། དེ་ནས། ནམ་མཁའི་ཁམས་ཀྱི་ཆར་གྱུར་པའི་བུ་ག་དགུ། དགུ་པོ་རྣམས་ཀྱང་བདག་མ་ཡིན་ཟེར། རྣམ་པ་ཀུན་ཏུ་རྣམ་ཤེས་ཀྱི་ཁམས་དེ་ཡང་བདག་མ་ཡིན་ཟེར། རྣམ་པར་ཤེས་པ་ཚོགས་དྲུག་པོ་དག་ཀྱང་བདག་མ་ཡིན་ཏེ་ཟེར། ད་ལུས་བདག་མ་ཡིན་པ་མ་ཟད་རྣམ་ཤེས་ཚོགས་དྲུག་ཀྱང་བདག་མ་ཡིན་ཟེར། མ་ཡིན་ནོ་ཟེར། ད་དེ་དག་གི་བདག་མ་ཡིན་པའི་རྒྱུ་མཚན་དེ་ད་རེས་གསོ་བའི་སྐབས་སུ་ལ་ཇི་སྐད་བཤད་པ་ནང་བཞིན་རིགས་པ་དེ་འདུག་ཟེར་ནས་བསམ་བློ་གཏོང་དགོས། དགོས་རེད། གལ་ཏེ་སྒྲ་ཡི་ཤེས་ཡོད་ལྟ་ན། ཐམས་ཅད་ཚེ་ན་སྒྲ་འཛིན་འགྱུར། ཤེས་བྱ་མིན་ན་ཅི་རིག་ནས། གང་གིས་ཤེས་པ་ཞེས་དཔྱོད་བྱེད། ད་འདི་མུ་སྟེགས་གྲངས་ཅན་པས་བདག་འགོག་པ་ཞིག་མུ་སྟེགས་གྲངས་ཅན་པས་སོ་དང་སྐྲ་སེན་བདག་མ་ཡིན་ནས་བཟུང་སྟེ་རྣམ་ཤེས་དྲུག་ཀྱང་བདག་མ་ཡིན་ཟེར་དུས་ད། བདག་མེད་པ་རྟགས་མ་གྲུབ། བདག་ཡོད་རེད། བདག་ཤེས་རིག་གི་སྐྱེས་བུ་ཟེར་མཁན་ཅིག་ཡོད་རེད། ཤེས་རིག་གི་སྐྱེས་བུ་ཟེར་དུས་ད་ནས་སྒྲ་ཉན། གཟུགས་ལ་བལྟས། དེ་ནས་དྲི་ཚོར། རོ་མྱང་། རེག་བྱ་མྱོང་བྱེད་མཁན་གྱི་ད་དེ་འདྲས་ཀྱི་ཤེས་པའི་རང་བཞིན་ཅན་གྱི། ཤེས་པའི་རང་བཞིན་ཅན་གྱི་དེ་ནས་ད་ལྟ་དེ་བདག་དེ་ཡོད་རེད་ཟེར་བཤད་དགོས་རེད། ད་དེ་ལ་གལ་ཏེ་སྒྲ་ཡི་ཤེས་ལྟ་ན། ད་ཤེས་པའི་རང་བཞིན་ཅན་གྱི་བདག་ཅིག་ཡོད་ན་སྒྲ་འཛིན་གྱི་ཤེས་པ་ནས་བརྟག་དཔྱད་གཏོང་གི་ཡིན་ཟེར་བ་རེད། སྒྲ་འཛིན་གྱི་ཤེས་པ་ནས་ད་ལ་ཤེས་པ་ཡིན་ནའང་ན་སྒྲ་འཛིན་གྱི་ཤེས་པ། དྲི་འཛིན་གྱི་ཤེས་པ། རོ་འཛིན་གྱི་ཤེས་པ། དེ་ནས་ཆོས་འཛིན་པའི་གི་ཡིད་ཀྱི་ཤེས་པའི་བར་དུ་རྣམ་ཤེས་ཚོགས་དྲུག་ཡོད། ད་དོ་བ་ག་གི་བདག་ཡིན་མིན་དེ་ལ་ཡང་བརྟག་དཔྱད་གཏོང་གི་ཡིན་ཟེར་བ། དེ་ནས་གལ་ཏེ་སྒྲ་ཡི་ཤེས་ལྟ་ན། ཐམས་ཅད་ཚེ་ན་སྒྲ་འཛིན་འགྱུར། སྒྲ་འཛིན་པའི་ཤེས་པ་དེ་དེ་ནས་ཁྱོད་ཀྱིས་འདོད་པའི་བདག་རྟག་པ་དེ་ཡིན་ན། གལ་ཏེ་སྒྲ་ཡི་ཤེས་པ། སྒྲ་འཛིན་པའི་ཤེས་པ་ཟེར་ན། དཔེར་ན་སྒྲ་སྙན་འདྲ་པོ་ཅིག་གོ་ནས་ཨ་མཆོག་ལ་ཡ། དེ་ནས་སྐད་ཆ་སྒྲ་སྙན་པོ་ཅིག་གོ་ནས་སྒྲ་སྙན་པོ་འཛིན་མཁན་གྱི་ཤེས་པ་དེ་བདག་ཡིན་ན། ཁྱོད་ཀྱིས་འདོད་པའི་རྟག་པའི་བདག་དེ་ཡིན་ན། སྒྲ་སྙན་པོ་ཡིན་ན་འདྲ། མི་སྙན་པ་ཡིན་ན་འདྲ། སྒྲ་འཛིན་གྱི་ཤེས་པ་དེ། སྒྲ་འཛིན་གྱི་ཤེས་པ་དེ་ཁྱོད་ཀྱིས་འདོད་པའི་རྟག་པའི་བདག་དེ་ཡིན་ན། འོ་ན་ཐམས་ཅད་ཚེ་ན་སྒྲ་འཛིན་འགྱུར། ད་འོ་ན་ཨ་མཆོག་སྒྲ་དེ་དུས་དང་གནས་སྐབས་ཐམས་ཅད་དུ་སྒྲ་འཛིན་འཛིན་པ་འདོད་དགོས་ཀྱི་ཡོད་རེད། སྒྲ་དེ་གོ་གོ་ལ་འདོད་དགོས་ཀྱི་ཡོད་རེད། ཐམས་ཅད་ཚེ་ན་སྒྲ་འཛིན་འགྱུར། དེ་ཡང་འདོད་ཐུབ་ཡ་ཡོད་མ་རེད། སྒྲ་ད་གནས་སྐབས་ཐམས་ཅད་དུ་གོ་གོར་བསྡད་ན་ཉི་མ་གཅིག་ལ་སྨྱོ་རེ་ཉན་གི་ཡོད་རེད། སྔར་ནས་དགོང་མོ་ཚོ་ཨ་མཆོག་ལ་གཅིག་གོ་གོར་བསྡད་སོང་ན། དེ་ནས་ཁྱོན་ནས་ཡོང་མ་རེད། ཁོ་སྒྲ་གཅིག་གོ་གོར་བསྡད་སོང་། སྒྲ་དེ་སྤོས་ཚར་སྤོས་ཚར་སྤོས་ཚར་བྱས། སྐབས་རེ་ད་ལྟ་དུད་འགྲོའི་སྐད་སྐད་སོང་། སྐབས་རེ་ད་ལྟ་དེ་རོ་ཆའི་སྐད་སྐད་སོང་། སྐབས་རེ་མིའི་སྐད་སྐད་སོང་། གང་ཡེ་བྱེད་ཚར་བྱེད་ཚར་བྱེད་དུས་ད་ནས་དེ་ནས་སྐྱིད་པོ་ཡོད་མེད་མ་པ། གལ་སྲིད་སྒྲ་གཅིག་གི་རྟག་པ་བྱས་ནས་གོ་གོར་བསྡད་སོང་ན་དེ་ནས་ཁྱོན་ནས་ཡོང་མ་རེད། དེ་ནས་རླུང་གི་ནད་ན་མཁན་དེ་ཚོ་ཡང་ད་གིན་ཨ་མཆོག་དེ་ཚོ་ཡང་དེ་ནས་མོ་ཊའི་སྐད་ཚར་རྒྱག་གི་བཤད་ཚར། དེ་ནས་དོ་སྣང་རོགས་ཅིག་བྱེད་མི་འདུག་འོ་དེ། ད་འདིར་སྐྱོན་གང་འདུག་ཟེར་ན། ཁྱོད་རང་གི་སྒྲ་འཛིན་པའི་རྣ་བའི་ཤེས་པ་དེ་ཁྱོད་ཀྱིས་འདོད་པའི་རྟག་པའི་བདག་དེ་ཡིན་ན། སྒྲ་དེ་འཛིན་འཛིན་པ་ག་དུས་ཡིན་ནའི་སྒྲ་འཛིན་འཛིན་པ་འདོད་དགོས་ཀྱི་ཡོད་རེད། དེ་འདོད་ཀྱི་མི་འདུག་བ་ཟེར། ཐམས་ཅད་ཚེ་ན་སྒྲ་འཛིན་འགྱུར། ཤེས་བྱ་མིན་ན་ཅི་རིག་ནས། གང་གིས་ཤེས་པ་ཞེས་དཔྱོད་བྱེད། ཞེས་དཔྱོད་བྱེད་ཞེས་གསུངས་ཏེ། གལ་ཏེ། དུས་རྟག་པར་སྒྲ་འཛིན་འཛིན་པར་འདོད་ཟེར་ན། ཐམས་ཅད་ཚེ་ན་སྒྲ་འཛིན་པར་འདོད་ཟེར་ན། དེ་ནས་འོ་ན་ཁྱོད་རང་གི་སྒྲ་འཛིན་གྱི་ཤེས་པ་དེ་ཡུལ་སྒྲ་ལ་རྩ་ནས་ལྟོས་པ་མེད་པར་ཐལ་རེད། སྒྲ་ཡོད་ན་གོ། མེད་ན་ཡང་གོ། དེ་ནས་ཡུལ་ཡོད་མེད་དེ་ལ་ཡང་རག་རྩ་ནས་མ་ལས་པ། ཡུལ་ཡོད་མེད་ལ་རག་མ་ལས་པ། ག་དུས་ཡིན་ན་ཡང་རྣ་བས་སྒྲ་ཐོས་ཐོས་པ་བསྡད་སོང་ན། ཡུལ་ཡོད་ན་འདྲ་མེད་ན་འདྲ། དེ་ནས་ད་ལྟ་དེ་ཡུལ་ཡོད་མེད་ལ་རག་ལས་མི་འདུག་ག། དེ་འདོད་ན་ཤེས་བྱ་མིན་ན་ཅི་རིག་ནས། གང་གིས་ཤེས་པ་ཞེས་དཔྱོད། ད་ཤེས་བྱ་སྒྲ་རྩ་ནས་མེད་པ། སྒྲ་ལ་མ་ལྟོས་པའི་དེ་ནས་སྒྲ་འཛིན་གྱི་ཤེས་པ་དེ་ག་གིས་ཤེས་པ་རེད་ཟེར། ཤེས་བྱ་མིན་ན། ཤེས་བྱ་སྒྲ་དེ་མིན་ན། ཡུལ་ཅན་གྱི་ཤེས་པ་དེ་གིས་ཡུལ་ཅི་ཞིག་རིག་ནས། དེ་ནས་གང་གིས་ཤེས་པ་ཞེས་དཔྱོད་དེ། གང་གི་དེ་ཡུལ་གང་གི། རྒྱུ་མཚན་གང་གིས། རྒྱུ་མཚན་གང་གིས་དེ་ནས་སྒྲ་འཛིན་པའི་ཤེས་པ་ཞེས་བརྗོད་པ་ཡིན་ཏེ། དེ་ནས་བརྗོད་པར་བྱེད་མི་རིགས་སོ། སྒྲ་འཛིན་པའི་ཤེས་པ་མ་ཡིན་པར་ཐལ་ཟེར། ད་དང་པོ་ཁོ་ལ་དེ་ནས། ཁྱོད་ཀྱི་སྒྲ་འཛིན་གྱི་ཤེས་པ་དེ་ཁྱོད་རས་འདོད་པའི་བདག་རྟག་པ་དེ་ཡིན་ན། སྒྲ་འཛིན་གྱི་ཤེས་པའི་ངོ་བོར་གྱུར་པའི་བདག་རྟག་པ་དེ་ཆོས་ཅན། དུས་རྟག་པར་སྒྲ་ཁོ་ན་འཛིན་པ་ཡིན་པར་ཐལ། དེ་ནས་ཁྱོད་རྟག་པ་ཡིན་པའི་ཕྱིར། འདོད་ཟེར་ན། སྒྲ་འཛིན་གྱི་ཤེས་པས་སྒྲ་འཛིན་པ་ལ་སྒྲ་ཡོད་མེད་ལ་མི་ལྟོས་པར་ཐལ། སྒྲ་མེད་ན་ཡང་དུས་རྟག་པར་སྒྲ་འཛིན་གྱི་ཤེས་པ་ཡིན་པའི་ཕྱིར། དེ་ཡང་འདོད་ན། སྒྲ་མེད་པའི་ཡུལ་ཅན་གྱི་སྒྲ་འཛིན་གྱི་ཤེས་པ་ཞིག་གང་ན་ཡོད་དེ། ཡུལ་ལ་མ་ལྟོས་པར་ཡུལ་ཅན་ཡོད་པ་མི་འཐད་པའི་ཕྱིར། དེ་ཡུལ་ཅན་སྒྲ་འཛིན་ཡིན་པ་དེ་རྒྱུ་མཚན་གང་ལ་བརྟེན་ནས་བཞག་པ་ཡིན། གང་གིས་ཤེས་པ་ཞེས་བརྗོད་བྱེད། གལ་ཏེ་ཤེས་མེད་ཤེས་ཡིན་ན། ཤེས་ཀྱང་ཤེས་པར་ཐལ་བར་འགྱུར། དེས་ན་ཤེས་བྱ་ཉེར་གནས་པ། མེད་པ་ཤེས་པ་མེད་ཞེས་ངེས། གལ་ཏེ། ཡུལ་སྒྲ་རྩ་ནས་ཤེས་པ་མེད་པར་ད་དུང་སྒྲ་ཤེས་པའི་ཤེས་པ་ཡིན་ཆོག་ན། གལ་ཏེ་ཤེས་མེད་ཤེས་ཡིན་ན་ཟེར། གལ་ཏེ་ཡུལ་སྒྲ་ལྟ་བུ་དེ་ཤེས་པའི་ཤེས་པ་མེད་པར་ཡང་། སྒྲ་འཛིན་གྱི་ཤེས་པ་ཡིན་ན། ཁྱོད་ཀྱིས་འདོད་པའི་རྟག་པའི་བདག་དེ་སྒྲ་འཛིན་གྱི་ཤེས་པ་རྟག་པའི་བདག་དེ་ཡིན་ན། ཁྱོད་ཀྱི་སྒྲ་འཛིན་གྱི་ཤེས་པ་དེ་རྟག་པའི་བདག་ཡིན་ཞིང་དེ་ཡང་སྒྲ་ཤེས་པ་མེད་བཞིན་དུ་ལ་སྒྲ་འཛིན་གྱི་ཤེས་པ་ཡིན་ཆོག་ན། འོ་ན་དེ་ལྟར་ན་ཤིང་ཡང་ཤེས་པར་ཐལ་བར་འགྱུར་རོ། ཤིང་སྡོང་དེ་ཡང་སྒྲ་འཛིན་པའི་ཤེས་པ་ཡིན་པར་ཐལ། སྒྲ་མ་འཛིན་བཞིན་དུ་སྒྲ་འཛིན་གྱི་ཤེས་པ་ཡིན་ཆོག་པའི་ཕྱིར། འོ་དེ་ཤིང་ཡང་ཤེས་པར་ཐལ། དེས་ན་ཤེས་བྱ་ཉེར་གནས་པ་མེད་པ་ཤེས་པ་མེད་ཅེས་ངེས།